མ་ནོར་རྗེས་སུ་རང་མེད། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། བྱང་སེམས་དཔའ་རྣམས་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གིས་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལྷམ་མེར་གསལ། དེ་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་སོ་གཉིས་དཔེ་བྱད་80་སྤྲས། ཤཱཀྱའི་ས་གཞི་མཉམ་བཞག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས། པདྨོ་དང་ལྡན་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་མཛད་དེ། ཐུགས་རྗེས་སེམས་ཅན་སྐྱོང་ནས་བདག་ལ་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཕྱག་གཡོན་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། སྔོན་པོ་རྡོ་རྗེ་འཛིན་པའི་པདྨ་གཡས། གཡས་གཉིས་སྐྱབས་སྦྱིན་ཕྱག་རྒྱ་བདག་ལ་གཟིགས། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན། ལྷང་ངེ་ལྷན་ནེ་ལྷམ་མེར་བཞུགས་པའི་འཁོར། བྱང་ཆུབ་སེམས་དཔའ་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད་ཀྱིས། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྡན་མའི། མི་གོས་ཕྱག་ལ་ཉེ་རིང་ཁྱད་མེད་གསོལ། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡོངས་སྤྲུལ་སྤྱན་རས་གཟིགས་དབང་ཕྱག་རྒྱ། ཕྱག་གཡས་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡོངས་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད། ཐུགས་རྗེ་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡོངས་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་དགོངས་འདྲེན་པའི། ལུང་རྟོགས་ཀུན་གྱི་རྟག་ཏུ་ཐུགས་རྗེ་ཅན། སེམས་ཅན་ཀུན་གྱི་ངག་ཏུ་དགོངས་ནས་གཟིགས། རྟག་ཏུ་མ་འདྲེས་སོ་སོ་ཉིད་ལ་གཟིགས། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ། ཆོས་ཕུང་མཚམས་མེད་བྱེད་པ་མ་གཏོགས་པ། ཆོས་ལ་ཐེག་ཆེན་སྨོན་ལམ་བཏབ་ཚེ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགྲུབ། བར་དོ་ཕྱི་སྣོད་ཞིང་དུ་འདྲེན་པར་གསུངས། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད། མྱ་ངན་མི་འདའ་བདག་ལ་མངོན་སུམ་བཞུགས། ཁྱེད་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པའི། ཚེ་ཟད་པ་ཡང་ལོ་བརྒྱ་ཐུབ་པ་དང་། དུས་མིན་འཆི་བ་མ་ལུས་བཟློག་པར་གསུངས། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། སྟོང་གསུམ་འཇིག་རྟེན་རབ་འབྱམས་གྲངས་མེད་པ། རིན་ཆེན་གཏེར་ཀུན་གཟིགས་པ་སེམས་དཔའ་ཡི། འོད་དཔག་མེད་པའི་མཚན་དང་བདེ་བ་ཅན། ཐོས་ནས་དད་པའི་ཐལ་མོ་སྦྱར་བྱས་ན། དེ་ནི་དེ་བས་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་གུས་ཕྱག་འཚལ། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ལན་གཅིག་ཙམ་ཞིག་དད་པ་སྐྱེས་པ་ན། དེ་ནི་བྱང་ཆུབ་ལམ་ལས་སེམས་མི་ལྡོག། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནི་བྱང་ཆུབ་སྙིང་པོ་མ་ཐོབ་པ། དུས་མིན་མི་འཆིའི་རིམས་ནད་བཟང་མོར་གྱུར། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། བདེ་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩ་བཅས། མངོན་སུམ་གྱུར་པའི་མཆོད་པ་ཅི་མཆིས་པ། ཡིད་འཕྲོག་བཀྲ་ཤིས་རྫས་དང་རིན་ཆེན་བདུན། གདོད་ནས་གྲུབ་པ་སྟོང་གསུམ་འཇིག་རྟེན་གྱི། གླིང་བཞི་རི་རབ་ཉི་ཟླ་བྱེ་བ་བརྒྱ། ལྷ་མི་ཡི་ལོངས་སྤྱོད་ཐམས་ཅད། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐུགས་རྗེས་ཐོབ་གྱིས་ཤིག། ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་པའི་དུས་ནས་ད་ལྟའི་བར། སོ་སྐྱེ་མ་བྱིན་ལེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་པ། ངག་གི་མི་དགེ་བཞི་པོ་མཐོལ་ལོ། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ། ཡིད་བྱེད་མི་དགེ་གསུམ་པོ་མཐོལ་ལོ་བཤགས། ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་སེམས་བསྐྱེད་པ། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས། དགེ་སློང་དགེ་ཚུལ་བསད་དང་རྫུན་སྨྲ་བ། སྐུ་གཟུགས་མཆོད་རྟེན་ལྷ་ཁང་བཤིག་པ་སོགས། དགེ་བའི་མཚམས་མེད་སྡིག་བསགས་མཐོལ་ལོ་བཤགས། དཀོན་མཆོག་ལྷ་ཁང་གསུང་རབ་རྟེན་གསུམ་སོགས། སྤོང་ཞིང་ཚེ་ཚོགས་ནགས་ཚལ་ལ་སོགས་པ། ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས། ཁམས་གསུམ་སེམས་ཅན་སྲིད་ལས་སྡིག་བྱས་པ། བྱང་ཆུབ་སེམས་དཔའ་རྣམས་ལ་བསྐུལ་བ་དང་། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་སྲིང་ལ་སོགས་པ། ཐོས་ཀྱང་མི་འདོད་བཤད་ཚོད་ཡིན་ཙམ་པ། མཚམས་མེད་ལྔ་བའི་ལྟུང་བའི་ལས་ངན་པ། ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས། སྤངས་པ་བཞི་དང་ལྷག་མ་13་དང་། གོང་དུ་སོར་བཤགས་ཉེས་ཆེན་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས། ནག་པོའི་ཆོས་བཞི་ལྟུང་བ་ལྔ་ལྔ་བརྒྱད། བྱང་སེམས་བསླབ་པ་ཉམས་པ་མཐོལ་ལོ་བཤགས། རྩ་ལྟུང་14་ཡན་ལག་བམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས། སྡོམ་པ་མ་ཞུས་མི་དགེའི་ལས་བྱས་པ། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ། རང་བཞིན་ཁ་ན་མ་ཐོའི་སྡིག་པ་སྟེ། སྡིག་པ་སྡིག་ཏུ་མ་ཤེས་མཐོལ་ལོ་བཤགས། གཅར་རྡུང་དབང་བསྐུར་ལ་སོགས་ཐོབ་ན་ཡང་། དེ་ཡི་སྡོམ་པ་དམ་ཚིག་སྲུང་མ་ཤེས། བྱས་པའི་ལྟུང་བ་སྤོབས་པ་མཐོལ་ལོ་བཤགས། འགྱོད་པ་མེད་ན་བཤགས་པས་མི་འདག་པས། ཐམས་ཅད་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། ཕྱིན་ཆད་སྡོམ་སེམས་མེད་ན་མི་འདག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་། དེ་ཕྱིར་འོས་པ་མི་གནང་སྲིད་ཀྱི་དེ། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། ཉེ་གནས་དགའ་བའི་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མྱུར་དུ་ཐོབ་པར་ཤོག། དེ་ཕྱིར་འཕགས་པ་རྣམས་དང་སངས་རྒྱས་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་དོན་རྒྱ་ཆེན་འདི་ལ་ཡི་རང་ངོ་། མི་དགེ་10་པོ་སྤོང་བ་དགེ་བ་10། གཞན་གྱི་སྲོག་བཅད་སྦྱིན་པ་གཏོང་བ་དང་། སྡོམ་པ་སྲུང་ཞིང་བདེན་པར་སྨྲ་བ་དང་། རྐུན་པ་སྡོམ་བརྩོན་ཇི་ལྟར་དྲང་པོར་སྨྲ། དོན་དང་ལྡན་པའི་གཏམ་གྱིས་འདོད་པ་སྐྱོང་། བྱམས་དང་སྙིང་རྗེས་གང་ཞིག་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོར་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བ་བདག་གིས་བསྐུལ། མངོན་ཤེས་སྟོབས་ཀྱིས་དེ་དོན་མཁྱེན་པར་ཤོག། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་ཀུན་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས། འདིས་མཚོན་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག། དེ་དགེ་བ་བདག་ལ་རྒྱུ་མེད་ནས། ཚེ་འདིར་དུས་མིན་འཆི་བ་18་ཀྱི། ནད་མེད་ལང་ཚོ་ལྡན་པའི་ལུས་ཐོབ་ཅིང་། དཔལ་འབྱོར་འཛད་མེད་ཡར་རྒྱས་གོང་འཕེལ་དང་། བདུད་སྡེ་འཚེ་བ་མེད་ཅིང་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ཀྱི་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག། ད་ལྟ་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག། གྲུབ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་གྱིས་བསྐོར། མདུན་དུ་མངོན་སུམ་བྱོན་པར་ཤོག། བདེ་སྟོང་ཡིད་དགའ་སྣང་བ་སྐྱེས། འཆི་བའི་གདུང་བ་མེད་པར་ཤོག། བྱང་ཆུབ་སེམས་དཔའ་ཁྱེད་ཀྱིས་ནི། རྫུ་འཕྲུལ་སྟོབས་ཀྱིས་ནམ་མཁར་བྱོན། བདེ་བ་ཅན་དུ་འགྲོ་བ་ཡི། ལམ་འདི་ལམ་སྣ་འདྲེན་པར་ཤོག། ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག། ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རིང་། དེ་ལ་སྐྱོ་བར་སྐྱེ་བར་ཤོག། ཆེ་ཆོག་ཀྱང་། སྐྱེ་རྒ་ན་འཆིའི་གྲངས་མེད་མྱོང་། དུས་ངན་སྙིགས་མ་བར་ཆད། མི་རྟག་ལྷ་ཡི་བདེ་སྐྱིད་འདི། ཐོག་དང་འདྲེས་པའི་གསེར་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག། རྒྱལ་དུ་ཟས་ནོར་དུད་འགྲོ་རྣམས། མི་རྟག་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག། ས་ཆ་ཡུལ་རིས་ཁང་ཁྱིམ་རྣམས། རྨི་ལམ་ཡུལ་གྱི་ཁང་ཁྱིམ་ལྟར། བདེན་པར་མ་གྲུབ་ཞིག་པར་ཤོག། མཐའ་མེད་འཁོར་བའི་རྒྱ་མཚོ་ནས། ཉེན་ཆེན་བཙོན་ལས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་ཁམས། སྲིད་མཐའ་མེད་པར་བགྲོད་པར་ཤོག། ཆགས་ཞེན་འཁྲི་བ་ཀུན་བཅད་ནས། ཟ་འདོད་གཉིད་ལས་ཐར་བ་བཞིན། ནམ་མཁའི་ཕྱོགས་ཀྱི་ནམ་མཁའ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཡུད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག། དེ་རུ་སངས་རྒྱས་འོད་དཔག་མེད། མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག། ཇི་སྙེད་ཞིང་གཤེགས་གྱུར་པ། མེ་ཏོག་པདྨའི་སྙིང་པོ་ལ། རྫུས་ཏེ་སྐྱེ་བ་ལེན་པར་ཤོག། སྐད་ཅིག་ཉིད་ལ་ལུས་རྫོགས་ནས། མཚན་དཔེ་ལྡན་པའི་ལུས་ཐོབ་ཤོག། མི་བརྗེད་དོགས་པའི་ཐེ་ཚོམ། ལོ་གྲངས་500འི་བར་དག་ཏུ། ནམ་མཐའི་བདེ་སྐྱིད་ལོངས་སྤྱོད་ལྡན། སངས་རྒྱས་ས་ནས་ཐོན་ན་ཡང་། མེ་ཏོག་ཁ་ནས་མི་འཆི། སངས་རྒྱས་ཤཱཀྱ་ཐུབ་པས་ཀྱང་། དེ་འདྲ་བདག་ལ་མི་འབྱུང་ཤོག། སྐྱེས་མ་ཐག་ཏུ་མེ་ཏོག་ཆེ། འོད་དཔག་མེད་པའི་ཞལ་མཐོང་། བསོད་ནམས་སྟོབས་དང་རྫུ་འཕྲུལ་གྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་མི་ཁྱབ་པ་སྤྲོ་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར་བགྱི། དེ་ཚེ་དེ་བཞིན་གཤེགས་པ་དེ། ས་ཡི་འབྱུང་གནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ས་དང་རྒྱ་ཆེའི་ཆེད་དུ། རང་རྒྱུད་སྨིན་ཅིང་གྲོལ་བར་ཤོག། གསེར་རི་གསེར་དང་དུ་ཆེན་ཐོབ། རྒྱལ་སྲིད་ཐོབ་པ་རྣམ་གཉིས་ཀྱིས། བྱིན་གྱིས་བརླབས་ཤིང་རྗེས་བཟུང་ཞིང་། ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཞིང་འདི་དག་ཕྱིར་བྱོན་པའི་ཚེ། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། རྫུ་འཕྲུལ་ཐོགས་པ་མེད་པ་ཡིས། མངོན་དགའི་ཞིང་དང་དཔལ་ལྡན་ཞིང་། ལུས་རབ་རྫོགས་དང་རྫུ་འཕྲུལ་ཀུན། སྔ་དྲོ་དེ་དག་རྣམས་སུ་འགྲོ། མི་འཇིགས་རིན་འབྱུང་དོན་ཡོད་འགྲོ། རྣམ་སྣང་ལ་སོགས་སངས་རྒྱས། དང་དུ་གཟུང་ལ་སྡོམ་པར་ཤོག། མཆོད་པ་དུ་མས་མཆོད་བྱས་ནས། དགོང་མོ་བདེ་བ་ཅན་ཉིད་དུ། དཀའ་ཚེགས་མེད་པར་སླེབས་པར་ཤོག། ཕོ་བྲང་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨོ་རྒྱན་ཡུལ། སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ། གསེར་རི་གསེར་དང་སྒྲོན་མ་དང་། ས་གཏོར་པད་འབྱུང་བྱེ་བ་བརྒྱ། བརྒྱ་བྱིན་མཆོད་པ་རྒྱ་མཚོས་མཆོད། དབང་དང་གདམས་ངག་ཟབ་མོ་ཞུ། མྱུར་དུ་རང་གནས་བདེ་ཆེན། ཐོགས་པ་མེད་པར་ཕྱིན་པར་ཤོག། ཤུལ་རྗེས་ཉིད་དུ་སྒྲ་སློབ་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། ཕྱོགས་བཅུར་བྱིན་གྱིས་བརླབས་ཤིང་། ཕྱི་དུས་ཞིང་དེར་ཁྲིད་པར་ཤོག། སྐལ་བཟང་འདི་ཡི་དཀའ་བའི་ཡུལ། བདེ་བ་ཅན་གྱི་ཞིང་ཁམས་དེ། བསྐལ་པ་གྲངས་མེད་ཕྱི་བ། བར་དུ་ཞིང་དེར་འཛིན་པར་ཤོག། བྱམས་པ་ནས་བཟུང་མེད་པའི་བར། སྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་རྣམ་མཁྱེན། རྫུ་འཕྲུལ་སྟོབས་ཀྱིས་འགྲོ་ནས། སངས་རྒྱས་ཆོས་ཀྱི་དམ་ཆོས་ཉིད། སླར་ཡང་བདེ་ཆེན་ཞིང་ཁམས་སུ། ཐོགས་པ་མེད་པར་འགྲོ་བར་ཤོག། སངས་རྒྱས་བྱེ་བ་ཁྲག་ཁྲིག་10000་ཕྲག། 81་སངས་རྒྱས་ཞིང་ཀུན་གྱི། ཡོན་ཏན་བཀོད་པ་ཐམས་ཅད་གཅིག་ཏུ་བསྡུས། ཞིང་ཁམས་ཀུན་ལས་ཁྱད་པར་བླ་ན་མེད། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག། རིན་ཆེན་ས་གཞི་ཁོད་སྙོམས་ལག་མཐིལ་ལྟར། ཡངས་ཤིང་རྒྱ་ཆེ་ས་གཞི་འོད་ཟེར་འབར། ནས་ན་ནས་ན་དེ་ན་བར་གཟིགས་པ། བདེ་ཆེན་ཡངས་པའི་ཞིང་དེར་སྐྱེ་བར་ཤོག། རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་། ལོ་མ་དར་ཟབ་འབྲས་བུ་རིན་ཆེན་ཅན། དེ་སྟེང་སྤྲུལ་པའི་བྱ་ཚོགས་ཀུན་ཉིད། ས་དང་རྒྱ་ཆེན་ཆོས་ཀྱི་སྒྲ་རྣམས་སྒྲོག་ངོ་མཚར་ཆེན་པོའི་ཞིང་དེར་སྐྱེ་བར་ཤོག་སྤོས་ཀྱི་ཆུ་ཀླུང་ཡན་ལག་བརྒྱད་ལྡན་མ། དེ་བཞིན་བདུད་རྩིའི་ཁྲུས་ཀྱི་རྫིང་བུ། རིན་ཆེན་སྣ་བདུན་དེ་སྐད་བ་སྤུས་བསྐོར། མེ་ཏོག་པདྨ་དྲི་ཞིམ་འབྲས་བུར་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པ་འཕྲོ། འོད་ཟེར་དེ་ལས་སྤྲུལ་པའི་སངས་རྒྱས་ཀྱིས། ཡ་མཚན་ཆེན་པོའི་ཞིང་དེར་སྐྱེ་བར་ཤོག་མི་དབང་རྗེ་དང་ངན་སོང་སྒྲ་མི་གྲག་ཉོན་མོངས་དུག་ལྔ་དུག་གསུམ་ནད་དང་གདོན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་དང་བཅས་ཞིང་དེར་ཐོས་མ་མྱོང་། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག་བུད་མེད་མི་སྐྱེ་མངལ་ནས་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས། ཐམས་ཅད་སྐུ་ལུས་ཁྱེར་མེད་གསེར་གྱི་མདོག་དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། མངོན་ཤེས་ལྔ་དང་མཚན་ལྔ་ཀུན་སྣང་ལྔ། ཡོན་ཏན་དཔག་མེད་ཞིང་དེར་སྐྱེ་བར་ཤོག་རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་བསྟར་བའི་ལྗོངས། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ང་ཁྱོད་མི་སྐྱེ་བདག་ཏུ་འཛིན་པ་མེད། མཐོང་ཐོས་ཆོས་འབྲེལ་བླ་མའི་མདུན་ནས་འབྱུང་། ཐམས་ཅད་བླ་མའི་དྲིན་ཅན་ཆོས་ལ་ཚུད། ཐེག་ཆེན་དཀོན་མཆོག་ཞིང་དུ་སྐྱེ་བར་ཤོག་ཞལ་ཟས་ལོངས་སྤྱོད་མེ་ཏོག་ཆར་ཆེན་འབེབས། ཤིང་དང་པདྨོ་ཆུ་ཀླུང་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག་ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་། བུད་མེད་མི་འབྱུང་སྤྲུལ་པའི་ལྷ་མོ། མཆོད་པའི་ལྷ་མོ་ཐོགས་མེད་རྟག་ཏུ་མཆོད། འདུག་པ་འདོད་ཚེ་རིན་ཆེན་གཞལ་ཡས་ཁང་། ཉལ་བ་འདོད་ཚེ་རིན་ཆེན་ཁྲི་བཟང་སྟེ། ཐོབ་ཟད་དུ་མི་མ་དྲན་ངེས་ན། ལྷ་དང་རྒྱལ་ཆེན་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་ཚེ་སྙན་པའི་ཆོས་སྒྲ་སྒྲོག་ཉན་འདོད་ཚེ་ན་རྣ་བའི་སྒྲ་མི་གྲག་བདུད་རྩི་རྫིང་དང་ཆུ་ཀླུང་དེ་ན། གང་རུང་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་དེར་སྐྱེ་བར་ཤོག་ཞིང་དེར་རྫོགས་པའི་སངས་རྒྱས་འོད་དཔག་མེད། བསྐལ་པ་གྲངས་མེད་མྱ་ངན་མི་འདའ། དེ་ཚེ་དེ་ཡི་ཞབས་འབྲིང་བྱེད་པར་ཤོག་ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། བསྐལ་པ་གང་གཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བདེན་པར་གནས་པའི། རྒྱལ་ཚབ་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡི་ཡུལ་ལ་དམ་ཆོས་འཛིན་པར་ཤོག་དེ་ལ་དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས། སངས་རྒྱས་འོད་ཟེར་ཀུན་ནས་འཕགས་པ་ཡི། དཔག་ཚད་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཕྱག་དང་མཆོད་ཅིང་ཐམས་ཅད་མཉེས་པར་ཤོག་སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་96་བཞུགས་པའི་ཚེ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་འཇིགས་སོགས་ཀྱིས་ཐམས་ཅད་འཛིན་པར་ཤོག་མྱ་ངན་འདས་ནས་དེ་ཡི་བསྟན་པ། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག་འབུམ་ཕྲག་གསུམ་ནི་དེ་ཚེ་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག་དེ་ནས་མཐུ་ཆེན་ཐོབ་སྟེ་སངས་རྒྱས། དེ་བཞིན་གཤེགས་པ་རབ་ཏུ་བརྟན་པ་ནི། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་གྱུར། སྐུ་ཚེ་བརྟན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡི་རྟག་ཏུ་ཞབས་འབྲིང་། མཆོད་པའི་ཆོས་ཀྱི་དམ་ཆོས་ཀུན་འཛིན་ཞིང་། དེ་ནས་བདག་གི་ཚེ་འདི་རྗེས་མ་དང་། ཞིང་གང་དུའང་དག་པའི་ཞིང་གཞན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར་ཤོག་རྫོགས་སངས་རྒྱས་ནས་ཚེ་དཔག་མེད་པ་དང་། ཚེ་འདི་ཐམས་ཅད་འགྲོ་ཀུན་མི་མཐུན་ཕྱོགས། འཁྲུག་པ་གྲངས་མེད་འགྲོ་བ་འདྲེན་པར་ཤོག་འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད། དེ་བཞིན་གཤེགས་པའི་གཟི་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་བཅོམ་ལྡན་འདས། རྣམ་ཤེས་བརྒྱད་ཀྱི་རྩེ་ནས་སུན་འབྱིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། གནོད་སྐྱོན་སྟོང་གསུམ་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་ཐུབ་པའི། ད་ནི་ཁྱེད་ཀྱི་ཚེ་འཛིན་མཚམས་ལྟ་བུའི། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་ཀྱིས། དགེ་འདུན་མི་ཕྱེད་གླིང་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏི་ཡ། པཉྩ་ཏྲི་ཡ་ཨ་བ་བོ་དྷ་ན་ཡ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མེ་ཛུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མེ་ཛུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ།